ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་འདིར་བཅར་དགོས་ཡ་འདི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་མཆིན་པ་གི་ཨིན་སྐད་དུ་ཞུས་པ་ཡིན་ན་fatty livers ཞེས་བསྡད་ཀྱི་ཡོད་རེད། ང་རང་ཚོ་ཁ་བ་གངས་ཅན་བོད་ཀྱི་སྐད་དུ་ཞུས་པ་ཡིན་ན་ཨ་ནི་འདི་ལ་མཆིན་ཚིལ་རྒྱས་པ། འོ་ན་ཚ་འདི་གི་གནས་སྟངས་ཀྱི་སྐོར་ལ་འདི་ནས་མར་བརྙན་ཐུང་ཁ་ཤས་ཤིག་བཟོ་དགོས་ཆགས་ཀྱི་འདུག་དེ་འདྲ་སོང་ཙང་རྣམ་པ་ཚོས་འདི་གང་ཐུབ་ཐུབ་ཞིག་བརྒྱུད་སྐུལ་གནང་ཡ་དང་ཨ་ནི་ན་ཚ་འདི་ལ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ད་དང་པོ་འདི་ན་ཚ་འདི་གི་བྱུང་རིམ་དང་ན་ཚ་འདི་ཉེན་ཁ་ཆེ་ཆུང་ག་འདྲས་ཡོད་མེད་མ་འོངས་པ་ལ་འོ་འདིའི་སྐོར་ལ་ཞུ་ཡ་ཡིན། ན་ཚ་འདི་གི་བྱུང་རིམ་འདི་ད་གཙོ་བོ་དྭངས་མ་མ་ཞུ་བ་ཟེར་ང་རང་ཚོ་མ་ཞུ་བའི་སྐབས་ལ་གསུངས་བཞག་པའི་དྭངས་མ་མ་ཞུ་བ་འདི་ད་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་སོང་ཙང་དྭངས་མ་མ་ཞུ་བའི་རྐྱེན་བྱས་ནས་ཕོ་བ་གི་ནང་ལོགས་ལ་ཨ་ནི་ལྷག་པར་དུ་དྭངས་མ་ལེན་པའི་རྩ་དགུ་མཆིན་ལམ་བརྒྱུད་གསུངས་བསྡད་ཡག་གི་ཨ་ནི་དྭངས་མ་ལེན་པའི་རྩ་དགུ་འདི་གི་ད་རྩ་དགུ་འདི་དངོས་བསྟན་བྱས་ཤུགས་བསྟན་རྩ་མང་པོ་ཡོད་རེད། འོ་འདི་དོན་ལྔ་སྣོད་དྲུག་ཆ་ཚང་ལ་ཕར་ཚུར་གཅིག་གཅིག་འབྲེལ་ནས་ཁ་ལག་གི་བཅུད་དེ་ཡང་འཐེན་གྱི་ཡོད་རེད། འདིའི་གི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ཁྲག་དང་མཆིན་པ་ལ་ནང་ལོགས་ལ་བརྒྱུད་དེ་ནས་ཀྱི་དྭངས་མའི་ནང་ལོགས་ལ་ཨ་ནི་ཞག་རྩི་ཤོར་ཡོད་རེད། ད་ཞག་རྩི་ཤོར་སྟངས་འདི་ལ་ཡང་རིགས་གཉིས་ཡོད་རེད། གཅིག་ནམ་རྒྱུན་གྱི་ཁྲག་ཁོ་རང་གི་ཁྲག་རྩ། རྩ་གི་ནང་ལ་རྒྱུ་བསྡད་མཁན་གྱི་ཁྲག་ནང་ལ་ཞག་རྩི་ཤོར་བསྡད་མཁན་འདི་ལ་ཨ་ནི་དེང་དུས་ཁོ་ལེ་སི་ཊོ་རོལ་ཟེར་ཡ་དེ་རེད། ཁྲག་ལ་ཞག་རྩི་འདུག་ཟེར་ཡ་དེ་བྱས། ཨ་ནི་གཅིག་ཨ་ནི་མཆིན་པ་ཁོ་རང་གི་ནུས་པ་ཡར་མར་གསོ་སྐྱོང་བྱེད་མཁན་མཆིན་པ་ཁོ་རང་ཨ་ནི་དོན་གྱི་གཙོ་མོ་མཆིན་པ་ཁོ་རང་ཡང་སྐྱེ་འཕེལ་དང་མཆིན་པ་དཔེ་དེ་ནམ་རྒྱུན་སྔར་རྒྱུན་ནང་བཞིན་ནད་མེད་དུ་གནས་དགོས་ཡག་གི་ཆེད་དུ་མཆིན་པ་ཁོ་རང་གསོ་སྐྱོང་བྱེད་མཁན་གྱི་ཁྲག་དང་ཨ་ནི་བཅུད་ཡོད་རེད། འོ་འདིའི་ནང་ལོགས་ལ་ཞག་རྩི་ཤོར་བ་འདི་ལ་ཨ་ནི་རིམ་པས་རིམ་པས་ཁོ་གཅིག་བསགས་གཉིས་བསགས། ང་རང་ཚོ་སྨན་གཞུང་གི་ནང་ལོགས་ལ་ག་རེ་སོང་གསོག་ལྡང་ཞི་གསུམ་གསོག་པའི་དུས་ཀྱི་རྐྱེན་བྱས་ནས་ཨ་ནི་ན་ཚ་འདི་ཡ་གི་མཆིན་པའི་ལྡེབས་ཀྱི་ཤ་དང་པགས་པ་གཉིས་བར་དུ་ལ་སླེབས་ནས་ཨ་ནི་གཅིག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 ་ཐེངས་མང་པོ་བསགས་ནས་ཐིག་བསགས་ནག་བསགས་བྱས་ནས་ཨ་ནི་འདི་ཚིལ་ལུའི་ངོ་བོ་འགྱུར་བ་འདི་ལ་fatty livers བཤད་བསྡད་ཀྱི་ཡོད་རེད། མཆིན་ཚིལ་རྒྱས་པ་བཤད་བསྡད་ཀྱི་ཡོད་རེད། ད་འོ་ན་འདི་གི་མ་འོངས་པ་ལ་ན་ཚ་ག་འདྲས་ག་འདྲས་ཡོང་གི་རེད་པས་ཞུས་པ་ཡིན་ན། ད་མཆིན་ཚིལ་རྒྱས་པའི་ན་ཚ་གཅིག་ལ་fatty liver ཡོད་པའི་ན་ཚ་གཅིག་ལ་ཨ་ནི་མི་ཁག་གཅིག་ལ་འདི་དང་མཉམ་དུ་ཁྲག་ལ་ཞག་རྩི་ཁོ་ལེ་སི་ཊོ་རོལ་ཡང་ཡོང་གི་རེད། གལ་སྲིད་མཆིན་ཚིལ་རྒྱས་པའི་ན་ཚ་ཡོད་པ་གང་ཞིག་ཁྲག་ལ་ཞག་རྩི་ཡོད་པ་ཡིན་ན་མི་དེའི་རིགས་ལ་ཨ་ནི་མ་འོངས་པ་ལ་སྙིང་ལ་དཀའ་ངལ་འཕྲད་ཡག་གི་ཉེན་ཁ་ཡང་ཡོང་མི་སྲིད་པ་མ་རེད། ད་ག་ནང་བཞིན་མཆིན་པ་ལ་ཡིན་ན་ཨ་ནི་དཀའ་ངལ་འཕྲད་པའི་ཉེན་ཁ་ཡོང་མི་སྲིད་པ་མ་རེད། ད་ག་ནང་བཞིན་མཆིན་ཚིལ་རྒྱས་པའི་ནད་པ་ཡིན་པ་གང་ཞིག་ལ་fatty liver ཡིན་པ་གང་ཞིག་ལ་ཡང་ཁྲག་ལ་ཞག་རྩི་མེད་པ་ཡིན་ན་ཡང་སྙིང་ལ་དཀའ་ངལ་འཕྲད་ཡ་དེ་ཉུང་བ་ཡོད་རེད། ད་ཁྲག་ལ་ཞག་རྩི་ཡོད་པ་བྱས་ཡང་མཆིན་ཚིལ་དེ་ཙམ་རྒྱས་མེད་པ་མཆིན་ཚིལ་གྱི་ད་ལྟ་སྐབས་སུ་བབ་པ་མངོན་རྟགས་གང་མེད་པ་ཡིན་ན་ཡང་མཆིན་པ་ལ་དཀའ་ངལ་འཕྲད་ཡ་དེ་ཉུང་བ་ཡོང་གི་རེད་དེ། ཡང་སྙིང་ལ་དཀའ་ངལ་འཕྲད་ཡ། སྙིང་ལ་ཞག་རྩི་སླེབས་ཡ། སྙིང་གི་ནང་ལོགས་ལ་ཚིལ་ལུ་རྒྱས་ཡ། ཨ་ནི་སྙིང་རྩ་འགག་ཡ། heart attack ཟེར་ཡ་འདི་འདྲའི་གི་རིགས་ཡོང་ཡ། གློ་ཡར་ཆེར་ཆེར་འགྲོ་དང་ཁ་ལག་ཟ་སྟངས་འགྲིག་མ་འགྲིག་ཨ་ནི་ཅིག་སེམས་ཁྲལ་ཤུགས་ཆེན་པོ་སེམས་སྡུག་ཤུགས་ཆེན་པོ་ཡོད་པའི་སྐབས་ལ་དེ་འདྲའི་ཡོང་མི་སྲིད་པ་མ་རེད། དེ་འདྲ་སོང་ཙང་དེ་ཚོ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གལ་ཆེ་ཤོས་གཅིག་རྣམ་པ་ཚོ་གིས་ན་ཚ་འདི་ད་ལྟ་ང་ལ་ཟུག་རྒྱག་གི་མི་འདུག་ཨ་ར་ཨུ་ཚུགས་མི་འདུག་བསམ་ནས་ང་རང་ཚོ་སྤྱི་ཚོགས་ནང་ལ་ན་ཚ་འདི་ལ་ཅིག་ལྷོད་གཡེང་ཤོར་མཁན་མང་པོ་ཞེ་པོ་ཅིག་ཡོད་རེད། འདི་གི་རྐྱེན་པས་ཨ་ནི་མ་འོངས་པ་ལ་ཁྱེད་རང་གི་མཆིན་པ་ལ་ཨ་ནི་མཆིན་པ་རུབ་པ། མཆིན་པ་རྒུད་པ། ཨ་ནི་མཆིན་པ་འབྲས་ནད། དེ་འདྲའི་གི་ན་ཚ་ཡོང་བསྡད་ཀྱི་ཡོད་རེད། ཨིན་སྐད་དུ་ཞུས་པ་ཡིན་ན་liver cirrhosis, liver cancer ཟེར་ཡག་གི་ཨ་ནི་ན་ཚ་དེ་ཚོ་ཡོང་གི་ཡོད་རེད། རེད་པ། དེ་འདྲ་སོང་ཙང་དེ་ཚོ་ལ་སྔ་དུས་ནས་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ནུབ་ལུགས་ད་དེང་དུས་ཨ་རི་ལྟ་བུའི་ཡར་ཐོན་ཅན་གྱི་རྒྱལ་ཁབ་ལྟ་བུ་ཡིན་པ་ཡིན་ན་ཨ་ནི་fatty liver དེ་ལ་སྨན་བཅོས་ཡོད་རེད་པས་ཟེར་ན་ད་ལྟ་ཁོང་ཚོ་སྨན་བཟོ་ཐུབ་ཡོད་མ་རེད། ཁོང་ཚོ་གིས་ག་རེ་བཤད་བསྡད་ཀྱི་ཡོད་རེད་ལབ་ན་འདི་རེད། ཁྱེད་རང་གི་མཆིན་པ་འདི་ལ་fatty liver མཆིན་པ་བྱུང་བའི་དཀའ་ངལ་འདི་ལ་ཁྱེད་རང་གིས་སྨན་ཟས་ནས་ན་ཚ་དྲག་ཡ་ཞིག་ཡོད་མ་རེད། ང་ཚོའི་ལུགས་ལ། དེ་འདྲ་སོང་ཙང་ཁྱེད་རང་གིས་ཟས་སྤྱོད་བསྟེན་སྟངས་བྱེད་དགོས་ཡ་དང་ཁ་ལག་ཡང་པོ་ཟ་དགོས་ཡ་དེ་ཁ་ལག་འཇུ་བདེ་པོ་ཟ་དགོས་ཡ་དེ་གཙོ་དོན་བྱེད་དགོས་རེད་བཤད་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་ཁ་བ་གངས་ཅན་གྱི་བོད་ཀྱི་ཨ་ནི་མཁན་པོ་ གཡུ་ཐོག་ཡོན་ཏན་མགོན་པོ་གིས་གཙོས་པའི་ཨ་ནི་ལྷ་རྗེ་དམ་པ་ཚོ་གིས་ང་རང་ཚོ་ལ་གནང་བཞག་པའི་ཨ་ནི་སྨན་འདི་བེད་སྤྱོད་བྱས་པ་ཡིན་ན། ང་ཚོས་ན་ཚ་འདིའི་རིགས་བརྒྱ་ཆ་50་ཨ་ནི་སིང་དྲག་བཏང་ཐུབ་ཀྱི་རེད། རེད་པ། ད་འདི་གཙོ་བོ་རྣམ་པ་ཚོའི་ཕྱག་ལ་ཡོད་རེད། ན་ཚ་འདི་ཨ་ནི་ཅིག་དུས་ཐོག་ནད་རྟགས་ཟེར་ནའི་རེད། དུས་ཐོག་བརྟག་དཔྱད་བྱས་ནས་དེང་དུས་ཀྱི་འཕྲུལ་ཆས་ཀྱི་ངང་བ་སྒང་ནས་བརྟག་དཔྱད་བྱས་ནས་ཨ་ནི། First, second, third ཟེར་བ་རེད། དང་པོ་གཉིས་པ་དེ་ཚོ་ལ་སྨན་བཅོས་བྱས་པ་ཡིན་ན་ཨ་ནི། རིམ་པ་དང་པོ་ལྟ་བུ་ཡིན་པ་ཡིན་ན་དུས་ཚོད་མང་པོ་འགོར་གྱི་མ་རེད། རིམ་པ་གཉིས་པ་ལ་དུས་ཚོད་མང་ཙམ་འགོར་གྱི་རེད། རིམ་པ་གསུམ་པ་དེ་ཚོ་བཅོས་ཁག་པོ་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། དེ་འདྲ་སོང་ཙང་ད་དེ་རིང་གི་ངས་བཤད་དགོས་ཡ་འདི་ད་ལྟ་ན་ཚ་དེ་གི་བྱུང་རིམ། ན་ཚ་དེ་གི་མ་འོངས་པ་ལ་ཉེན་ཁ་གང་དང་གང་འཕྲད་ཀྱི་ཡོད་མེད། འོ་འདི་འདྲའི་ཅིག་མར་ཞུ་གི་ཡོད། ཨ་ནི་འདི་རྣམ་པ་ཚོས་གང་ཐུབ་ཐུབ་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་རྗེས་མ་གི་དུས་ཚོད་འདི་ལ་ཨ་ནི་ན་ཚ་འདི་ལ་ཟས་གང་དང་གང་བྱས་པས་གནོད་ཀྱི་རེད། ཟས་གང་དང་གང་བྱས་པས་ཕན་གྱི་རེད། འདི་སྐོར་དང་འདིའི་རྗེས་མ་འདི་ལ་ཨ་ནི་འདི་ལ་སྨན་གྱི་བཅོས་ག་རེ་ག་རེ་ཡོད་མེད་འོ་འདི་ཞུ་ཡ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོས་འདི་གང་ཐུབ་ཐུབ་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།